འོ་རེད། ད་ལྟས་ད་འདུག་མ་གཅིག་རྫོགས་ནས་མ་གཏོགས་རྫོགས་ས་མ་རེད། སང་ཉིན་དུས་ཚོད་ཅིག་སྤྲད་དགོས་བྱེད་ཀྱི་རེད། དེ་ནས་རྫོགས་འགྲོ་གི་རེད། ཉི་མ་གཉིས་ཀྱི་ཚར་བ་བྱེད་ཀྱི་ཡིན་ད། དེ་ནས་ད་འདི་ནི་སློབ་གཉེར་བྱེད་སྟངས། སློབ་གཉེར་བྱེད་པའི་དགོས་པ། རེད་བ། དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོན་མཚང་དང་། རྣམ་བྱང་ཐར་པའི་ལམ་གྱི་བགྲོད་ཚུལ་སོགས། བླང་དོར་ཇི་ལྟར་བྱ་བ་མི་ཤེས་པས། ཐོས་པའི་བློ་མིག་རྒྱང་བ་ཅི་ཞིག་འོང་གསུང་བ་རེད། འདི་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ང་ཚོ་ལྐུགས་པ་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་ཆོས་རྣམས་ཀྱི་གནས་ལུགས་ཤེས་དགོས་ཀྱི་རེད། མི་རྣམས་ཀྱི་གནས་ལུགས་ཤེས་དགོས་ཀྱི་རེད། ང་ཚོས་སོ་སོའི་གི་འགྲོ་ལུགས་འགྲོ་སྟངས་ཡང་ཤེས་དགོས་ཀྱི་རེད། དེའི་རྒྱུ་མཚན་དེ་འདྲ་གི་ཐོག་ནས། སྲིད་པའི་གི་སྐྱོན་མཚང་ཤེས་དགོས་ཀྱི་རེད། ཐར་པའི་ལམ་གྱི་བགྲོད་ཚུལ་ཤེས་དགོས་ཀྱི་རེད། བླང་དོར་བྱེད་སྟངས་ག་རེ་ཡིན་ན་ཤེས་དགོས་པ་ཡིན་ཙང་ཨ་ནི་ཐོས་པ་གྱིས་ཤིག་གསུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་རེད། ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུངས་ཡ། དེས་མ་ཚད་ཀྱི་སྐྱེས་རབས་ཀྱི་ནང་ལ་དཔེ་མི་སྲིད་ཀྱི་སྙན་པོ་གསུངས་བཞག་དེ་ང་ཚོ་ནམ་རྒྱུན་ཁྱེད་རྣམ་པས་སེམས་ལ་ཉར་དགོས་རེད། ཐོས་པ་གཏུམ་མོས་མི་གསད་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་བྱེད་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་དངོས་གནས་དྲང་གནས་རེད། རེད་པ། རང་གི་བསླབ་པ་སློབ་གཉེར་དེ་བརྒྱབ་ཚར་དུས་གོང་ལ། གཏུམ་མོ་གིས་མུན་པ་སེལ་འགྲོ་གི་རེད་ལ། ནོར་གྱི་མཆོག་དེ་དེ་རེད། ངས་དེ་རིང་པེ་ཤག་བསགས་ཡོད་ན། སང་ཉིན་རྐུ་མ་ཤོར་ཡ། གནངས་ཉིན་ཇག་ལ་བརྒྱབ་འགྲོ་ཡ། རང་གི་སྲོག་ཀྱང་ཨ་ནི་དེ་ལ་བརྟེན་གྱི་བརླག་འགྲོ་ཡ་དེ་འདྲའི་མང་པོ་ཡོང་གི་རེད། ཡིན་ན་ཡང་སློབ་སྦྱོང་ཟེར་གྱི་དེ། ང་རང་ཤི་མ་སོང་གི་བར་དུ། སློབ་སྦྱོང་ཟེར་གྱི་དེ་ཡོད་ཚར་བའི་རྗེས་ལ་ང་རང་ཤི་མ་སོང་གི་བར་དུ་ལུས་དང་འབྲལ་བ་མེད་པ། རྣམ་པ་ཀུན་ཏུ་ང་ལ་ཕན་ཐོགས་མཁན། རྣམ་པ་ཀུན་ཏུ་ངའི་གྲོགས་བྱེད་མཁན། ང་རང་ལ་གྲོགས་བྱེད་མཁན་དེ་སུ་རེད། ཐོས་པ་སློབ་གཉེར་དེ་རེད། ང་ཚོ་འཛམ་བུ་གླིང་གི་དེང་སང་གི་དུས་ཚོད་ལ་བསམ་བློ་བཏང་ན་ཚང་མས་སློབ་སྦྱོང་བྱེད་དགོས་འདུག་ཟེར་གྱི་ཡོད་རེད། འཛམ་གླིང་གི་ཐོག་ལ་སློབ་སྦྱོང་གི་ངར་ལབ་བྱེད་ཀྱི་ཡོད་རེད། ཡོངས་རྫོགས་ཀྱི་སློབ་སྦྱོང་བྱེད་དགོས་ཀྱི་འདུག་ད་སློབ་སྦྱོང་མེད་ན་མི་ལྐུགས་པ་རེད། དུད་འགྲོ་རེད། སྲོག་ཆགས་དུད་འགྲོ་ཟིག་མ་གཏོགས་ཡོད་མ་རེད། ང་རང་ཚོ་ཡང་ད་ག་རང་རེད། བོད་ཀྱི་ཆོས་དང་ཨ་ནི་རིག་གནས་འདི་ཚོ་སློབ་སྦྱོང་བྱས་ན། ད་ག་རང་གི་ཐོག་ནས་ང་རང་ཚོ་ལ་ཡ། རྣམ་དཔྱོད་ཀྱི་བློ་མིག་ད་ལྟ་བར་དུ་སྦྱིན་བསྡད་པ་རེད་ལ། འཛམ་བུ་གླིང་གི་ནང་ནས་ཆེ་མཐོང་ཡོད་མཁན་གྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ང་རང་ཚོ་སློབ་སྦྱོང་བྱས་ན་རིན་ཐང་ཡོད་རེད། སློབ་སྦྱོང་གི་རིན་ཐང་ཡོད་རེད། ནུས་པ་ཡོད་རེད། འདུག་ཡང་འདུག་བ། ང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་སློབ་སྦྱོང་བྱེད་མཁན་དེ་ཚོས་དེང་སང་བོད་ཀྱི་ནང་ལ་ད་ཕར་བཞག་ད་རྒྱ་ཕྱི་ནང་ཐམས་ཅད་ལ་ཡ་སྐད་གྲགས་རྒྱབ་བཞིན་འགྲོ་དུ་ཆོག་གི་འདུག་བ། རྒྱ་ཕྱི་ནང་ཐམས་ཅད་ལ་ཡ་ཁ་དང་མིག་འབྲས་ཚང་མས་ཡ་བོད་ཀྱི་སློབ་སྦྱོང་བ་རེ་མ་རག་བསྡད་འདུག་བ། དགེ་བཤེས་རེ་མ་རག་ནས་བསྡད་འདུག་བ། བོད་ཀྱི་བླ་མ་རེ་མ་རག་ནས་བསྡད་འདུག་བ། མཁན་པོ་རེ་མ་རག་ནས་བསྡད་འདུག་བ། ག་ཚད་ཀྱི་ཤུགས་རྒྱག་གི་འདུག་བོད་ཀྱི་དགེ་བཤེས་ཅིག་རག་རོགས་བྱེད། བོད་ཀྱི་བླ་མ་ཅིག་རག་རོགས་བྱེད། དེ་འདྲའི་གི་སློབ་སྦྱོང་ང་ཚོའི་སློབ་སྦྱོང་ལ་རིན་ཐང་ཡོད་སོང་བ་རེད་མ་གཏོགས་ང་ཚོས་གཞན་དག་གང་ཡང་བྱས་ཡོད་མ་རེད་པ། བྱས་ཙང་དེ་འདྲ་བྱས་པ་ཡིན་ཙང་ཨ་ནི་བླང་དོར་གྱི་གནས་དེ་ཤེས་པ་བྱེད་པ་ལ་ངེས་པར་དུ་སློབ་སྦྱོང་གྱིས་ཤིག་གསུང་བ་རེད། འདུག་བྱས་ནས་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་གཅིག་རེད། ད་སློབ་སྦྱོང་བྱེད་ལུགས་བྱེད་སྟངས། གཞུང་ཆེན་སློབ་གཉེར་སློབ་སྦྱོང་བྱེད་སྟངས་ཀྱི་དེའི་ཐོག་ནས་བསམ་བློ་བཏང་ན། དོན་གྱི་རྒན་པོ་ཚིག་གི་འཁར་བ་ལ། བསྟན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པ། དཔེ་ཀློག་ཙམ་དང་ངག་སྒྲོས་འཐེན་ཐུར་གྱིས། ཉིན་རེའི་འགྲོ་ཐག་དེས་ཀྱང་མི་ཕན་པའི། དཔེ་འཛིན་སྐྱོར་སྦྱོང་ཡིན་དུ་ཅི་ཞིག་འོང་། ད་ཁྱེད་རྣམ་པ་ཚོ་ལ་དངོས་སུ་གསུང་གི་ཡོད་རེད། རེད་པ། དངོས་སུ་ད་སློབ་སྦྱོང་བྱེད་མཁན་གྱི་ཐད་ཀར་ཡོད་མཁན་དེ་ཚོ་ལ་ཡ། ནང་དོན་ཤེས་དགོས་ཀྱི་ཡོད་ན། དང་པོ་ཚིག་ཤེས་དགོས་ཀྱི་རེད། ཚིག་ཤེས་དགོས་ཀྱི་ཡོད་ན་ཚིག་དེ་བློ་ལ་སྦྱང་དགོས་ཀྱི་རེད། དོན་གྱི་རྒན་པོ་ཚིག་གི་འཁར་བ་ལ་བསྟན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པ་ཟེར་དུས་བློ་འཛིན་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། དེ་མི་བྱེད་པར་དཔེ་ཀློག་ཙམ་དང་ད་ཁ་ཤས་ཀྱིས་ངས་དེ་རིང་དཔེ་ཀློག་རྒྱག་བཞག་ཡོད་རེད། མངོན་རྟོགས་རྒྱན་ཡང་དཔེ་ཀློག་རྒྱག་ཚར་ཡིན། དབུ་མ་འཇུག་པ་ཡང་དཔེ་ཀློག་རྒྱག་ཚར་ཡིན། དེ་འདྲ་ཞིག་འགྲོ་བསྡད་མཁན། ད་ག་ནང་བཞིན་གཅིག་དཔེ་ཁྲིད་ལ་འགྲོ་ཚེ་འགྲོ་ཚེ་བྱས་ནས། དགེ་རྒན་གཅིག་གཅིག་ཅག་དཔེ་ཁྲིད། དགེ་རྒན་གཉིས་གཉིས་ཅག་དཔེ་ཁྲིད། དགེ་རྒན་གསུམ་གསུམ་ཅག་དཔེ་ཁྲིད། དཔེ་ཁྲིད་ཉི་མ་རེ་རེ་དཔེ་ཁྲིད་བཞི་རེ་ལྔ་རེ་འགྲོ་བསྡད་མཁན་མང་པོ་ཡོད་རེད། དཔེ་ཁྲིད་འགྲོ་རིགས་དེ་གི་འགྲོ་གི་བསྡད་ན་ཡང་དོན་དག་ལ་བསམ་བློ་མ་བཏང་ན་དཔེ་ཆ་ཤེས་ཀྱི་རེད་པས། རྩ་བ་ཉིད་ནས་ཤེས་ཀྱི་མ་རེད། དོན་དག་ལ་བསམ་བློ་བཏང་དགོས། དཔེ་ཤེས་ཀྱི་བློ་གཞུང་ཚིག་བློ་འཛིན་བྱེད། གཞུང་ཚིག་བློ་ལ་འཛིན་བྱ་བ་དེ་གི་དོན་དག་དེ་དགེ་རྒན་གྱི་རྩ་ནས་ཉན། ཉན་པ་དེ་ལ་རང་གིས་བསམ་བློ་བཏང་། ངེས་པར་དུ་དཔེ་ཆ་རང་གིས་ཤེས་དགོས་ཀྱི་རེད་མ་གཏོགས་དཔེ་ཆ་དགེ་རྒན་གྱིས་ཤེས་པ་བྱེད་ཤིག་ཟེར་གྱི་ཡོད་མ་རེད་པ། དགེ་རྒན་ཡར་རྒྱས་བཏང་ག་ཁྱོད་སོང་ཟེར་གྱི་ཡོད་མ་རེད་པ། ཁྱོད་དཔེ་དགེ་རྒན་གྱི་རྩ་ལ་དཔེ་ཁྲིད་སོང་ཟེར་ལབ་དུས་གོང་ལ་ཁྱོད་དགེ་རྒན་ཡར་རྒྱས་བཏང་ག་སོང་ཟེར་ལབ་པ་རེད། ཁྱོད་རང་གིས་དཔེ་ཆ་ཤེས་པའི་ཆེད་དུ་སོང་ཟེར་ལབ་པ་རེད། རང་གིས་དཔེ་ཆ་ཤེས་པའི་ཆེད་དུ་སོང་ཟེར་ལབ་པ་རེད། རང་གིས་དཔེ་ཆ་ཤེས་དགོས་ཀྱི་ཡོད་ན་དགེ་རྒན་གྱིས་དེ་ཉན། ཉན་པ་དེ་རང་གིས་བསམ་བློ་བཏང་དགོས་རེད། རྣམ་པ་ཀུན་ཏུ་རང་གི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་པའི་རང་གི་བསམ་བློ་མ་གཏོང་ན་སློབ་སྦྱོང་ཡོང་ཡ་ཡོད་མ་རེད། སྔོན་མ་སྐྱབས་རྗེ་མཁན་ཟུར་རིན་པོ་ཆེས་དེ་འདྲ་གསུངས་ཚར་མང་པོ་གསུངས་མྱོང་། དཔེ་ཆ་བ་གཅིག་གིས་དཔེ་ཆ་100%ཤེས་དགོས་ཀྱི་ཡོད་ན། 50%དགེ་རྒན་ལ་བསྟེན་དགོས་ཀྱི་རེད། དགེ་རྒན་གྱི་རྩ་ནས་ཁྲིད་དགོས་ཀྱི་རེད། 50%རང་གི་བསམ་བློ་བཏང་དགོས་ཀྱི་རེད། ངེས་པར་དུ་རང་གི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་དཔེ་ཆ་ཤེས་མི་སྲིད་པ་རེད་གསུང་གི་ཡོད་རེད། ད་ག་རེད། དངོས་གནས་དྲང་གནས་རེད། རང་གི་བསམ་བློ་མ་བཏང་ན་དཔེ་ཆ་ག་འདྲ་ཤེས་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ཨ་ནི་ཚང་མས་གཞུང་ཚིག་བློ་འཛིན་བྱེད་ཡ། དཔེ་ཀློག་རྒྱབ་དུས་གོང་ལ་དཔེ་ཀློག་དེ་རང་གི་བསམ་བློ་བཏང་བྱས་ཡག་པོ་བྱས་ནས། ཨ་ནི་གོ་རིམ་ཡོད་པ། གྲངས་ཀ་ཡོད་པ། ཉི་མ་རེ་རེ་བཞིན་དུ་ངས་དཔེ་ཀློག་འདི་བརྒྱབ་བསམ་པའི་བསམ་བློ་ཡོད་པ་དེ་འདྲ་བྱེད་དགོས་ཀྱི་རེད། དཔེར་ན། ཁྱོད་རང་ཚོ་འདི་རིང་མ་དཔེ་བཞག་ཁ་ཞིག་དང་ང་ཚོས་ཕྱོགས་ཆོས་ཀྱི་མཚན་ཉིད་བརྩམས་མཁན་ཞིག་ཡིན་ན། རྟགས་རིགས་ཀྱི་མགོ་ནས་མ་ཕྱོགས་ཆོས་ཀྱི་མཚན་ཉིད་བརྩམས་མཁན་ཞིག་ཡིན་ན། ངས་དེ་རིང་ཕྱོགས་ཆོས་ཀྱི་མཚན་ཉིད་བློ་ལ་ཟིན་ཡོད། དེའི་ནང་ནས་ངེས་ཚིག་གི་བཅད་བྱ་བསྡུ་བྱ་མཚན་ཉིད་ཀྱི་ཟུར་འདི་དང་འདི་ངས་དེ་རིང་ཤེས་སོང་། སང་ཉིན་རྗེས་ཁྱབ་ཀྱི་མཚན་ཉིད་བློ་ལ་ཟིན་དགོས། འདུག་སེ་བྱས་ནས་ཉི་མ་རེ་རེ་བཞིན་དུ་གྲངས་ཀ་རེ་རེ་བཞིན་དུ་བསགས་བྱས། པེ་ཤག་བསགས་པ་ནང་བཞིན་བྱས་ནས་བསགས་དགོས་ཀྱི་རེད་ད། པེ་ཤག་བསགས་མཁན་གྱི་ཚོང་ཁང་ཡག་ག་དེ་ཚོས་དེ་འདྲ་བསགས་ཀྱི་ཡོད་རེད། དེ་རིང་ཚོང་འདི་འདྲ་ཅིག་བརྒྱབ་པ་ཡིན། དེའི་ཁེ་བཟང་དེ་འདི་ཡིན། དངུལ་ཁང་ནང་ཡར་བཞག་སང་ཉིན་ཚོང་འདི་འདྲ་ཅིག་བརྒྱབ། དེའི་ཁེ་བཟང་དེ་འདི་ཡིན། ཉི་མ་100སོང་དུས་ཁེ་བཟང་100བཞག་ཡོད་རེད་ཁོས། དངུལ་ཁང་ནང་ལ་འདུག་སེ་བྱས་ནས་བཞག་གི་རེད། དེ་ནི་ང་རང་ཚོ་བོད་ཀྱི་ཚོང་བརྒྱབ་པ་ནང་བཞིན། ཁེ་བཟང་འདི་རག་སོང་ཟེར་ཡ་དེ་ག་གེ་ཡིན་མེད་པ་ཚོང་རྒྱག་ག་ནས་འགྲོ་བསྡད་ཀྱི་ཡོད་མཁན། གྲངས་ཀ་ཁྱོན་ནས་རྒྱབ་མི་ཤེས་མཁན། རྩིས་ཁྱོན་ནས་རྒྱབ་མི་ཤེས་མཁན། ཡི་གེ་འབྲི་མི་ཤེས་མཁན། ལག་པ་འདུག་སེ་འཐེན་ནས་རྐྱང་རྐྱང་ཚོང་རྒྱབ་དགོས་མཁན་དེ་འདྲ་བྱུང་ཡོད་རེད་པ། དེ་ཚར་ཚར་བ་རེད། ཁེ་བཟང་རག་ཡ་ཡ་གལ་ཡོད་མ་རེད། ཞིབ་ཞིབ་ཅིག་དེ་ནས་ཁོ་མར་ཟག་འགྲོ་ཡ་ཡ་དེ་འདྲ་ཅིག་རེད། ཡར་ཐོན་འགྲོ་ཡ་ཡར་ཐོན་ཡོད་མ་རེད། དྲང་མོ་བཤད་ན། ཉི་མ་རེ་རེ་བཞིན་དུ་རྩིས་རྒྱབ་མེད་པ། རྩིས་རྒྱབ་ཤེས་ཀྱི་མེད་པ། ཡར་ཐོན་གལ་ཡོད་མ་རེད། དེ་འདྲ་བྱེད་དུས་གོང་ལ་རྣམ་པ་ཚོས་ཡང་རང་ལ་དགོས་པའི་མྱུར་རེ་དེ་ག་ས་ཡོན་ཏན་དེ་ཉི་མ་རེ་ལ་ཚིག་རེ་སོང་། གང་ཞིག་200སོང་བ་ན་ཚིག་བརྒྱ་མ་ལུས་ཁོང་དུ་ཆུད། བསླབ་བྱ་རེད། དེ་འདྲ་བྱེད་དུས་ཉི་མ་རེ་རེ་བཞིན་དུ། ད་འདི་དང་འདིའི་རྗེས་སུ་འདི་བྱེད་དགོས། འདི་གི་འདི་རྗེས་སུ་འདི་བྱེད་དགོས་ཟེར་ནས་གྲངས་དང་གོ་རིམ་ཡོད་པ། དཔེ་ཀློག་བརྒྱབ་པ་ཡིན་ན་ཡང་། དཔེར་ན། འདུག་སེ་དཔེ་ཆ་བྱས་ན་ཁ་སང་ཤོག་གྲངས་དང་པོ་ནས་ཕར་གསུམ་པ་བར་དུ་ཀློག་ཡོད། དེ་རིང་ཤོག་གྲངས་གསུམ་པ་ནས་ཕར་ལྔ་པ་བར་དུ་ཀློག་དགོས། སང་ཉིན་ཤོག་གྲངས་ལྔ་པ་ནས་བརྒྱད་པ་བར་དུ་ཀློག་དགོས་བསམ་བསམ་གི་དེ་འདྲའི་གི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། དེ་ནི་གོ་རིམ་ཁྱོན་ནས་མེད་མཁན་ཞིག་ནི་སློབ་སྦྱོང་བྱས་ནས་དེ་ཡོང་ཡ་ཡོད་མ་རེད། ཡར་ཐོན་ཅི་ཡ་ཡོད་མ་རེད། སྔོན་མ་ང་ཚོ་ཁང་ཚན་གྱི་གྲྭ་པ་ཅིག་ཡོད། ད་ཁོ་གཞུག་གུ་ལ་ཡ་ཕྱི་རྒྱལ་འདྲ་བོ་ཕྱིན་ཅིག་ལས་ཀ་ལས་ཁོ་དཔེ་ཆ་གཏན་ནས་ཤེས་ཀྱི་མ་རེད། ད་སྙིང་རྗེ་ཁོ་རང་ལ་ཡ་རིག་པའི་འགྲོ་སྟངས་ཁྱོན་ནས་མེད་པ་རེད་ཁོ་ལ། དེ་ཁོས་ཟེར་གོ་ཁོས་སློབ་སྦྱོང་བྱས་པ་རེད་ཟེར་མི་ཚང་མས་དཔེ་བཞག་ས་རེད། དེ་ཁོ་དཔེ་ཆ་སྦྱང་ཤོག་ཟེར་ལབ་བྱས་ཁོ་སྦྱང་བཞག་གི་རེད། ད་ཁོས། སྐྱོར་ཤོག་ཟེར་དུས་སྐྱོར་བཞག་གི་རེད། ད་ཉིན་རེ་ཉི་མ་སྐྱོར་བསྡད་ཀྱི་རེད་ཁོས། ཡིན་ན་ཡང་སྐྱོར་ཡག་གི་གྲངས་དང་གོ་རིམ་འདྲ་བོ་གང་ཡོད་རེད་པས་ཟེར་ན་ག་གེ་ཅིག་ཡོད་མ་རེད། ཁོ་དཔེར་ན་ཁོ་རང་བསྡུས་གྲྭ་ནང་ལ་ཡོད་པའི་སྐབས་ལ། ད་ཁང་ཚན་རྒན་སླེབས་ཡོང་གི་འདུག་ཆུ་ཚོད་3པ་རེད་པ་དཔེ་ཆ་སྐྱོར་རན་པ་རེད་ཟེར་ལབ་དུས། ཁོ་ཆུ་ཚོད་3པ་ལ་ཡར་སླེབས་དུས་ཁོ་ཁང་པའི་ནང་ལ་ཡར་འཛུལ་སོང་དུས། རང་ནི་སེམས་ཁྲལ་རག་ད་ག་རང་ཁ་ཡོང་ནས་དེ་སྐྱོར་བསྡད་ཀྱི་རེད། སང་ཉིན་འགྲེལ་པ་ཐོན་ས་རག་ན་འགྲེལ་པ་ཐོན་ས་ད་ག་རང་སྐྱོར་བསྡད་ཀྱི་རེད། ཡར་ཤག་ལ་རེ་རེ་འཛུལ་སོང་དུས་དཔེ་ཆ་ག་རེ་རག་སོང་ད་ག་རང་སྐྱོར་བསྡད་ཀྱི་རེད་ད། གྲངས་དང་གོ་རིམ་ཅན་གཏན་ནས་མེད་པ་རེད་ཁོ། དེ་འདྲ་དཔེ་ཆ་ཤེས་ཡ་ཡོད་མ་རེད་པ། ཁག་ཡང་མི་འདུག་བ། དེ་འདྲ་བྱེད་དུས་དེ་འདྲའི་གི་དཔེ་ཆ་ལྟ་སྟངས་ལྐུགས་པ་ལྟ་ཉན་གི་མ་རེད། ངས་དེ་རིང་གཞུང་འདི་ནས་འགོ་བཙུགས་ཀྱིས་དཔེ་ཀློག་འདི་ནས་བརྒྱབ་ཀྱིས། དཔེ་ཀློག་འདི་བརྒྱབ་དུས་དེ་དང་འབྲེལ་ཡོད་ཀྱི་གཞུང་འདི་འདྲས་ཀྱི་དཔེ་ཆ་འགོ་ཨ་ནི་ཀློག་གྱིས། དེ་དང་འབྲེལ་ཡོད་ཀྱི་དཔེ་ཆ་འདི་ཀློག་ན་འདི་ཤེས་ཀྱི་འདུག་བསམ་བསམ་ཞིག་དོན་དག་གཅིག་དེ་ལ་ལྷག་པར་དུ་དཔེ་ཀློག་བརྒྱབ་པའི་སྐབས་ལ་ང་རང་ཚོ་ད་ལྟ་རིག་གནས་ཀྱི་ཐོག་ནས་ཞེ་པོ་ཅིག་ནུས་པ་སྨིན་ཡོད་མ་རེད། ཁྱེད་རྣམ་པ་མང་ཆེ་ས་རིག་གནས་ཀྱི་ཐོག་ནས་ནུས་པ་སྨིན་ཡོད་མ་རེད། མེད་པའི་སྐབས་ལ་ངེས་པར་དུ་དག་ཡིག་གསར་བསྒྲིགས་འགྲམ་ལ་བཞག་དགོས་རེད། བྱུང་ན་ཚིག་མཛོད་ཆེན་མོ་འགྲམ་ལ་བཞག་དགོས་རེད། དེ་འདྲའི་གི་དག་ཡིག་དང་ཚིག་མཛོད་ཁ་ཤས་ཀྱི་འགྲམ་ལ་བཞག་ནས། མར་ཀློག་ཡོང་དུས་གོང་ལ་ཚིག་གི་ཐ་སྙད་ག་རེ་གོ་གི་མི་འདུག་ན། དེ་མ་ཐག་ཏུ་དག་ཡིག་གསར་བསྒྲིགས་དང་ཕ་གི་ཚིག་མཛོད་ཆེན་པོ་ནང་ལ་འགྲོ་དགོས་རེད། དེ་མ་ཐག་ཏུ་འགྲོ་བཞག་ན། ཐ་སྙད་རེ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 ་བཞིན་དུ་ཤེས་འགྲོ་གི་རེད། དེ་འདྲའི་དེ་འདྲའི་བྱས་ནས་མཁས་པ་ཆགས་དགོས་ཀྱི་རེད་མ་གཏོགས། ཉི་མ་གཅིག་ལ་ཡ་མཁས་པ་ཆགས་སོང་ཟེར་ལབ་དུས་ཉི་མ་གཅིག་ལ་རྡོག་རྡོག་ཁོ་རང་མགོ་སྒང་ལ་ཟག་ཡོང་ཡ་གཅིག་དང་། ཨ་ནི་བླུན་པོ་ཆགས་སོང་ཟེར་དུས་ཉི་མ་གཅིག་ལ་ཡ་ཚང་མ་གྲོད་ཁོག་ནང་མར་ཐོན་འགྲོ་ཡ་འདྲ་བོ་དེ་འདྲ་ཅི་ཡང་ཡོད་མ་རེད། ཉི་མ་རེ་རེ་བཞིན་དུ་བསགས་བྱས་ང་རང་ཚོའི་སློབ་སྦྱོང་དེ་ཡུན་རིང་པོ་རེད། ལོ་མང་པོ་ལ་སློབ་སྦྱོང་མ་བྱས་ན་འགྲིག་གི་མ་རེད། ང་ཚོ་འཇིག་རྟེན་པའི་སློབ་སྦྱོང་དེ་ཚོ་ལ་དེ་འདྲ་དགོས་ཀྱི་འདུག་བ། དེང་སང་མཐོ་རིམ་སློབ་གྲྭ་ཅིག་ཐོན་པ་ལ་ལོ་15་16་དགོས་ཀྱི་ཡོད་རེད་པ། དཔེ་ཆ་སློབ་སྦྱོང་ལ་ད་དེ་ལས་ཀྱང་མང་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་གཞུང་ཚིག་བློ་འཛིན་བྱེད་ཡ། དཔེ་ཀློག་བྱེད་ཡ། དེ་འདྲ་བྱེད་དགོས་རེད་མ་གཏོགས་ཉི་མ་རེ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 ་ད་ཅི་དེ་རིང་ཡ་ད་དགེ་རྒན་རྩ་ནས་དཔེ་ཁྲིད་རག་ཚར་བྱུང་། ད་དེ་རིང་ཆོས་ར་ནང་འགྲོ་ཐུབ་ཟིག་བྱུང་། ད་དེ་རིང་འགྲོ་དགོས་ཐུག་མ་སོང་ལ་ཨ་ལ་ཨ་དགའ་ལྷ་ཞིག་རེད། དགོངས་པ་ཞུ་ཡ་རག་སོང་ད་འགྲིག་སོང་ཟེར་ཏེ་དེ་འདྲའི་བྱས་ན་རང་གི་རང་འཐུས་ཤོར་བཏང་པ་རེད་མ་གཏོགས་གཞན་སུ་ལ་འདོད་གི་མ་རེད་པ། ཁྱེད་རྣམ་པས་དཔེར་ན་ཆོས་ར་ལ་མི་འགྲོ་བ་བྱས་ནས་སྐྱག་རྫུན་བཤད་ཀྱི་མ་བུས་བཤད་ཀྱི་དགོངས་པ་ཞུས་བཞག་ན་ང་ལ་ག་རེ་གནོད་གི་རེད། དགེ་བསྐོས་ལ་ག་རེ་གནོད་གི་རེད། ཁོ་ཁྲིམས་ལྟ་མཁན་ཡིན་པའི་ཆ་ནས་སེམས་ཀྱི་ནང་ལ་དོ་སྣང་བྱས་ནས་ཁྱེད་རྣམ་པ་ཆོས་ར་ཕེབས་དགོས་གི་རེད་དང་མ་ཕེབས་ན་ཆོག་གི་མ་རེད་གསུངས་བསྡད་ཀྱི་ཡོད་རེད་མ་གཏོགས་དྲང་མོ་དྲང་བཞག་བཤད་ན་དགེ་བསྐོས་ལ་ག་རེ་གནོད་གི་རེད། དགེ་བསྐོས་ལུས་དང་སེམས་ནི་ག་གེ་ཞིག་གནོད་གི་མ་རེད། ཁོ་རང་གི་སྒྲིག་ལམ་ལྟ་མཁན་ཅིག་ཡིན་པའི་ཆ་ནས་འགན་འཁྱེར་བསྡད་ཀྱི་ཡོད་རེད་མ་གཏོགས་པས་དེ་ག་རེ་ཡོད་རེད་དེ། ང་ཚོ་འདྲ་བོ་དགེ་རྒན་ཞིག་ལ་ག་རེ་གནོད་གི་རེད་དེ། ངས་སློབ་སྦྱོང་ནི་མར་འཐུས་ཤོར་འགྲོ་གི་མ་རེད། ངས་དཔེ་ཆ་ནི་མི་ཤེས་མཁན་ཆགས་འགྲོ་གི་མ་རེད། དེ་ནི་ངས་དཔལ་འབྱོར་ནི་ཟག་འགྲོ་གི་མ་རེད། ཁྱེད་རྣམ་པ་བཞུགས་བཞག་ན་དེ་འདྲ་ཅིག་རེད་དེ། ཡིན་ན་ཡང་གཙོ་ཆེ་བ་དེ་རང་རང་སོ་སོའི་མདུན་ལམ་ལ་བསམ་བྱས་ཉི་མ་རེ་རེ་བཞིན་དུ་བསམ་བློ་བཏང་དགོས་རེད་མ་གཏོགས་དཔེར་ན་ཆོས་ར་འགྲིམ་ཡ་དེ་ཚོ་བསམ་བློ་བཏང་ད། ཁ་ད་ག་ཚ། ད་དེ་རིང་མགོ་བུད་ཚ། སང་ཉིན་མགོ་བུད་ཚ་ཅི། དེ་རིང་རྟགས་གསལ་ལ་ལངས་དགོས་མ་ཐུབ་ཙམ་ཅི། སང་ཉིན་རྟགས་གསལ་ལ་ལངས་དགོས་མ་ཐུབ་ཙམ་ཅི། དེ་འདྲ་རྩ་བ་ཉིད་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། རྟགས་གསལ་ལ་ལངས་ཡ་རང་གི་འདོད་པ་ཞིག་ཤུགས་རྒྱབ་ཅིག་ལངས་དགོས་རེད་མ་གཏོགས་ད་ག་ཚ་རྟགས་གསལ་ལ་ལངས་ཡ་མ་ཐུབ་པའི་རྒྱུ་མཚན་ཡག་པོ་བརྩི་རྒྱུ་ཡོད་མ་རེད་པ། ང་ཚོ་གྲྭ་ས་ནས་དེ་འདྲས་གསུང་གི་ཡོད། རྒན། རྣམ་པ་ཚོས། གདན་ཚ་པོ་ཞིག་ནས་བཞག་མི་ཆོག་ཨ་གསུང་གི་རེད། གདན་ཚ་པོ་ཞིག་ནས་བཞག་མི་ཆོག་ཨ་ཟེར་ག་རེ་ཟེར་བ་རེད་དེ། ཆོས་ར་ནང་ལ་སླེབས་ཚར་དུས་གོང་ལ་གདན་གྱི་ཐོག་ལ་རྟག་པར་ཞིག་བསྡད་ན་གདན་ཚ་པོ་རེད་པ། རྟག་པར་ཞིག་བསྡད་མ་ཡོང་ཟེར་གི་ཡོད་རེད། རྟག་པར་ཞིག་བསྡད་མ་ཡོང་ཟེར་གདན་གྱི་ཐོག་ལ་བསྡད་གི་མ་སྡོད་ཟེར་ཡར་ལངས་ཀྱིས་རྟགས་གསལ་བཏང་དགོས་ཡོད་ཟེར་གསུང་གི་ཡོད་རེད། འོ་དེ་འདྲ་བྱེད་དུས་གོང་ལ་ཡ་ཨ་ནི་ཚང་མས་རང་རང་སོ་སོའི་དཔེ་འཛིན་སྐྱོར་སྦྱོང་ཡུན་དུ་གྱིས་ཤིག་འོང་གསུངས་འདུག་བྱས། དེ་ནི་གཞུང་ཚིག་མང་དུ་བཟུང་སྟེ་བསྐྱར་ན་ཡང་དོན་ལ་མི་སེམས་རིམ་གྲོའི་ཆོས་ལུགས་དང་། ནེ་ཙོའི་འདོན་པ་ལྟ་བུ་བརྒྱ་ཚར་གྱིས་བརྗོད་གཞིའི་གནད་ལ་སྒྲོ་འདོགས་མི་ཆོད་པས་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་འོང་གསུངས། རེད། ད་ཡང་གཞུང་ཚིག་བློ་འཛིན་བྱེད་མཁན་རིགས་གཅིག་འདུག་ང་ཚོ་དགོན་པ་འདི་བ་ལ་ཡང་དེ་འདྲ་འདུག་གཞུང་ཚིག་བློ་འཛིན་མང་པོ་བྱས་ནས། གཞུང་མང་པོ་བློ་འཛིན་བྱས་བཞག་པ། དོན་དག་ཤེས་ཀྱི་ཡོད་པས་ཟེར་དུས་གཅིག་ཀྱང་མི་ཤེས་མཁན། ག་གལ་གྱིས་མི་གོ་མཁན། ད་དེ་ཡང་ཕན་ཞེ་དྲག་མ་ཐོགས་པ་རེད། གཤོག་པ་ཡ་གཅིག་ཆག་སོང་བ་རེད། གཞུང་ཚིག་བློ་འཛིན་བྱས་ནས་གཞུང་ཚིག་གི་དོན་དག་གོ་ནས་ཚིག་དང་དོན་གཉིས་ཀ་ཡོད་ན་ཕུན་སུམ་ཚོགས་པ་རེད། འོ་དེ་ལྟར་མ་བྱས་ཀྱང་གཙོ་ཆེ་ཤོས་དེ་དོན་ཡོད་དགོས་རེད། དེ་འདྲ་བྱེད་དུས་གོང་ལ་ད་ནེ་ཙོ་གི་འདོན་པ་ནང་བཞིན་བྱས་ནས་དོན་དག་ལ་ཅི་གང་བསམ་བློ་མ་བཏང་ནས་དེ་ནས་ཉིན་རེ་ཉི་མ་གཅིག་འདོན་ནས་མགོ་གཅིག་གཡུག་བཞག་དུས་གོང་ལ་འོ་དེ་འདྲ་བྱས་ན་ཡང་ཕན་ཐོགས་ཞེ་དྲག་མི་འདུག་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་འོང་ཟེར། སྤྱིར་བཏང་། ཨ་ནི་ཚིག་མང་པོ་བློ་ལ་བཟུང་ཡ་དེའི་ཐོག་ནས། ང་ཚོ་སྔས་མ་དེ་འདྲའི་གྲྭ་ས་ལ་གྲྭ་པ་ཅིག་ཡོད། རྩ་བ་ལྔ། རིགས་ཚོགས་དྲུག་བྱམས་ཆོས་སྡེ་ལྔ། དེའི་སྒང་ལ་འགྲེལ་པ་དོན་གསལ། དབུ་མའི་སྤྱི་དོན། དང་པོའི་སྤྱི་དོན། ད་དཔེ། ཤོག་གུ་སྟོང་ཕྲག་ཁ་ཤས་ཅིག་བློ་ལ་བཟུང་བཞག་ཡོད། ག་བ་ནས་སྐྱོར་དགོས་ན་ཡང་ཐོགས་པ་གཏན་ནས་མེད་པ་རེད། དགེ་རྒན་དེ་གིས་ཡང་བློ་ལ་ཅིག་བཟུང་བྱས་བཞག་དུས་གོང་ལ་དཔེ་བློ་ལ་བཟུང་དུས་གོང་ལ་ཨ་མཆོག་འཐེན་དེ་ནི། ཨ་མཆོག་འཐེན་ནས་རྟག་པར་ཨ་མཆོག་འཐེན་གི་ཡོད་ས་ར། ཨ་མཆོག་འདི་འདྲ་རེད་དེ། ལེ་ལེ་རེད་དེ། ཨ་མཆོག་ལེ་ལེ་ཆགས་ཚར་དངོས་གནས་ཡིན། དེ་འདྲའི་གི་དཔེ་དེ་བཞག་པ་རེད་དགེ་རྒན་གྱིས། ད་ཁོ་དཔེ་ཆ་ཤེས་ཀྱི་ཡོད་མ་རེད། གཞི་གྲུབ་ན་གཡག་ཡིན་པས་ཁྱབ་པར་ཐལ་ཟེར་དུ་འདོད་ཟེར་གི་རེད་ཁོས། དཔེ་ཕན་ཐོགས་མ་རེད། དེ་ནང་བཞིན་གྱི་མི་ཡང་དེ་འདྲའི་འདྲ་མི་འདྲ་ཡོང་གི་རེད། ཁ་སྐད་ཅིག་ཧ་མི་གོ་ངས་དེ་འདྲའི། ངས་ཉི་མ་གཅིག་རྟགས་གསལ་བཏང་ཁོ་རང་ལ་ད་ཁོ་ད་ག་བསྡད་དེ་ཤ་ངས་རྟགས་གསལ་བཏང་། ཨ་ནི་ད་རིགས་ཀྱི་ཁ་ཐུག་ནས་མ་རྟགས་གསལ་བཏང་ན་རིགས་ཀྱི་སྟོན་བྱེད་ཀྱི་ཚིག་ཁྱེར་ཤོག་ཟེར་ཡིན་པ་ངས། ཧ་གོ་གི་ཡོད་མ་རེད་ཁོས། རྟོག་པ་ཡོད་ན་ཆོས་དྲུག་ཐལ་ཟེར་ཡ་ད་ཧ་གོ་གི་ཡོད་མ་རེད། ད་ངས་ལབ་དགོས་ཟེར་ཁྱོད་རང་། རྟོག་པ་ཡོད་ན་ཆོས་དྲུག་ཐལ་ཟེར། ཨོ་རེད་རེད། རྟོག་པ་ཡོད་ན་ཆོས་དྲུག་ཐལ། སྙིང་པོ་སྟོང་ན་པ་ཏར་ཏར་ཅིག་སྐྱོར་འགྲོ་དུས་ཁོ་ས་མ་ནི་མ་འགྲོ་ཚར་ཞིག་ཁོ། འོ་དེ་འདྲ་བྱེད་དུས་གོང་ལ། དོན་ལ་ཅུང་ཟད་ཀྱང་བསམ་རྒྱུ་བཏང་རྒྱུ་མེད་པ་ཞིག་ནི་གཞུང་ཚིག་མང་པོ་སྦྱར་ཡ་དེ་འདྲའི་རྩ་བ་ཉིད་ནས་མ་ཤེས། ད་ང་ཚོ་ག་རེ་དགོས་རེད་ཟེར་ན་ཚིག་དགོས་པ། དོན་དགོས་པ། གལ་ཆེ་ཤོས་དེ་དོན་དགོས་པ། ད་ང་རང་ཚོ་དོན་དག་ལ་བསམ་བློ་མ་གཏོང་ན་དཔེ་ཆ་ཤེས་ཡ་ཡོད་མ་རེད་དོ། རྣམ་པ་ཚོ་མཁྱེན་དགོས་ཀྱི་རེད། དོན་དག་ལ་བསམ་བློ་མ་གཏོང་བ་ན་དཔེ་ཆ་བ་ཆགས་ཡ་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ཚོའི་གི་ཐོག་ལ་གཟབ་གཟབ་ཤིག་ཟེར་འདུག་བྱས་ནས་ག་རེ་ཟ་འདི་ག་བཀའ་སློབ་ཅིག་གནང་བ་རེད། དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་འོང་གསུངས། ཀུན་འབྱུང་འཇུག་ལྡོག་ཚུལ་ལ་མ་རྨོངས་ཤིང་། ཚོགས་ཀྱི་དབུས་སུ་སྨྲ་མཁས་པར་འདོད་ན། ད་ལྟ་བཟའ་བཏུང་གཉིད་ཀྱི་བདེ་བ་ལ། ཆགས་པའི་སྐྱིད་ཆུ་འདི་ཡིས་མི་སྒྲིབ་པས། དཀའ་སྤྱད་སྡུག་རུས་བཟོད་པར་གྱིས་ཤིག་འོང་གསུངས་པ་རེད། རེད། ང་རང་ཚོ་སློབ་གཉེར་བ་མང་པོ་ཅིག་ལ། ད་ལྟ་ཁ་ལག་ཟ་ཡག་གི་ཐོག་ནས། བསྡད་ས་གི་ཐོག་ནས། དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཡོད་རེད། ཟ་མ་གི་ཐོག་ནས་ཡིན་ན་ཡང་དྲང་མོ་བཤད་ན་མི་ཚང་སོ་སོའི་གི་ནང་གི་ཟ་མ་ནང་བཞིན། ང་ཚོ་སློབ་གཉེར་བ་དེ་ཚོ་ལ་རག་གི་མ་རེད། ཕལ་ཆེར་རག་གི་ཡོད་ཀྱི་མ་རེད། ཁྱེད་རྣམ་པ་ཚོ་ལ་ཡང་རག་གི་མ་རེད། རང་གི་ཟ་མ་བཟོ་དགོས་དུས་ཟ་མ་བཟོ་མཁན་ཡག་པོ་བྱས་ཕ་ཤེས་ཡོད་མ་རེད། ང་ཚོ་སྔོན་མ་དང་པོ་སེར་ཤུལ་ནང་སླེབས་དུས་གོང་ལ་འབྲས་བཙོ་མ་ཤེས་ནས་དཀའ་ངལ་ཞེ་པོ་མྱངས་སོང་། རྟག་པར་རེ་ཞིག་ཚིག་ཤོར་གི་འདུག་ཡང་མིན་ན་སླ་པོ་ཆགས་འགྲོ་གི་འདུག་འདག་འགྲོ་གི་འདུག་ཡང་མིན་ན་ཚིག་འགྲོ་གི་འདུག་དཔེ་དཀའ་ངལ་མྱོང་མྱོང་། དངོས་གནས་ཡིན་ད། ཞེ་པོ་དཀའ་ངལ་མྱངས་མྱོང་། རྣམ་པ་ཚོ་ལ་ཡང་དེ་ནང་བཞིན་རང་གི་ཕ་མ་དང་ཁ་བྲལ་གྱིས་ས་ཆ་འདི་འདྲའི་གི་ནང་ལ་སླེབས་ཀྱིས་ད་ཁ་ལག་བཟོ་དེ་འདྲ་བཟོ་དགོས་དུས་ཁ་ལག་བཟོ་རྒྱས་པོ་ཁ་ལག་བཟོ་མཁས་པ་དེ་འདྲ་ཡོད་ཀྱི་མ་རེད། ཁ་ལག་ཡག་པོ་ཞིག་རག་གི་མ་རེད། དཀའ་ལས་ཁག་པོ་ཡོད་རེད། གཅིག་རེད། གཉིས་ནི་ཞུ་ས་གི་ཆ་ནས་བསམ་བློ་བཏང་ན་ད་ལྟ་འདྲ་པོ་ཡིན་ན་ང་ཚོ་འཚང་ཁ་གང་གང་འཚམ་ཅིག་ཡོད་རེད། ཁྱེད་རྣམ་པ་ཚོ་ཡང་ཁང་པ་གཅིག་གི་ནང་ལ་མི་གཉིས་གསུམ་དེ་འདྲས་ཉལ་དགོས་དུས་ཁོང་ལ་གཅིག་གིས་གཉིད་སྒྲ་བརྒྱབ། གཅིག་གཉིད་དཀྲོག་ད་གཅིག་ཡར་ལངས་དུས་གཞན་དག་དེ་གཉིད་དཀྲོག་ད་དེ་འདྲས་ཀྱི་ཐོག་ནས་སྐྱ་སིམ་པོ་ཡོད་རེད། དྲང་མོ་བཤད་ན་སྐྱ་སིམ་པོ་ཡོད་རེད། ཡོད་རེད་དེ། ང་ཚོ་སློབ་གཉེར་བ་འཛམ་བུ་གླིང་གི་ས་ཆ་ཡོངས་རྫོགས་ལ་གཅིག་གྱུར་རེད། དཔེར་ན། སློབ་གྲྭ་ཆེ་ཡ་དེ་ཚོའི་གི་ནང་ལོགས་ལ་ཡ་ཁང་པ་གཅིག་གི་ནང་ལ་མི་དྲུག་ཙམ་བསྡད་ཡོད་རེད། འོག་ལ་གསུམ། སྒང་ལ་གསུམ། དེ་འདྲ་ཞིག་ནས་བསྡད་ཡོད་རེད། ཁང་པའི་གི་ནང་ལ་ང་ཚོ་གྲྭ་པ་ད་རུང་མཐུན་རྐྱེན་འཛོམས་པ་རེད་མ་གཏོགས་སློབ་གྲྭ་ཆེ་བ་དེ་ཚོ་སྡུག་གི་ཡོད་རེད། ཁང་པ་རེ་རེའི་གི་ནང་ལ་མི་16་བསྡད་ས་དེ་འདྲ་ཡོད་རེད། ཐོག་བརྩེགས་གསུམ་རེ་བརྒྱབ་ནས། ཉལ་ཁྲིའི་ཐོག་བརྩེགས་གསུམ་རེ་བརྒྱབ་ཀྱིས་བསྡད་ས་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་སློབ་སྦྱོང་བྱེད་མཁན་གི་མི་ཚང་མ་དང་པོ་སློབ་སྦྱོང་བྱེད་པའི་སྐབས་ལ་དཀའ་ལས་ཁག་པོ་བྱས་ནས། དཀའ་ངལ་ཆེན་པོ་བརྒྱབ་ཀྱིས། ཟ་ཡ་བཏུང་ཡ་ཉལ་ས་མཐུན་རྐྱེན་གང་ལ་ཐོག་ལ་ཡ་དཀའ་ངལ་བརྒྱབ་ཀྱིས་འགྲོ་མཁན་གྱི་མ་གཏོགས་རྫིག་པོ་ཞེ་པོ་བྱས་ཀྱིས་ཅི་ཅི་བྱས་ནས་གཉིད་ཁུག་དུས་སློབ་སྦྱོང་བྱེད་འགྲོ་མཁན་ཁྱོན་ནས་ཡོད་མ་རེད། ད་ལྟ་དེ་ཡང་ད་ག་རང་རེད། ཁྱོད་རང་འདི་ལ་ག་རེ་གསུང་གི་འདུག་ཟེར་ལབ་ན། བླང་དོར་གྱི་གནས་ལ་མི་རྨོངས་པ་ཅིག་དང་། མ་འོངས་པ་ལ་མཁས་པའི་གྲལ་ལ་ཐོན་པ། མཁས་པའི་རྣམ་དཔྱོད་དང་ལྡན་པའི་སྐད་ཆ་བཤད་ཐུབ་མཁན། མཁས་པའི་གི་གཟི་བརྗིད་དང་ལྡན་པ་མཁས་པའི་གི་གྲལ་ལ་ཐོན་པ་ཅིག་བཟོ་དགོས་ཀྱི་ཡོད་ན། ད་ལྟ་གཉིད་ཉལ་ཡ་དང་ཟ་ཡ་བཏུང་ཡ་གི་བཟའ་བཏུང་ལ་ཆགས་ན་འགྲིག་གི་མ་རེད། འགྲིག་གི་མ་རེད། དེ་ཡིན་པ་སོང་ཙང་དཀའ་སྤྱད་སྡུག་རུས་བཟོད་པ་གྱིས་ཤིག་འོང་གསུང་བ་རེད། དངོས་གནས་དྲང་གནས་རེད། དཔེར་ན་ང་རང་ཚོ་ཁྱེད་རྣམ་པའི་ཚོ་ནང་ནས་བསླབ་པ་སློབ་གཉེར་སུས་ཡག་ག་བརྒྱབ་པ་དེ་མ་འོངས་པ་དགེ་རྒན་ཆགས་འགྲོ་གི་རེད། མཁས་པ་ཆགས་འགྲོ་གི་རེད། གཟི་བརྗིད་ཅན་ཆགས་འགྲོ་གི་རེད། མི་ཚང་མས་མཐོང་ཡོད་པ་ཆགས་འགྲོ་གི་རེད། བསླབ་པ་སློབ་གཉེར་སུས་ཡག་པོ་མ་བརྒྱབ་པ་དེ་མ་འོངས་པ་གཡོག་པོ་ཆགས་འགྲོ་གི་རེད། དེ་ལས་སྡུག་པོ་སོང་ན་གྲྭ་པ་བསྡད་ཐུབ་ཀྱི་མ་རེད། དེ་ལས་ཡག་རེ་ཏོག་ཙམ་དགོན་པའི་ནང་ལ་བསྡད་ཐུབ་པ་བྱུང་སོང་ན་ངེས་པར་དུ་གཡོག་པོ་རེད། ག་རེ་གཡོག་པོ་རེད། དགོན་པའི་ནང་ལ་བསྡད་ཚར་བའི་རྗེས་ལ་ཁོ་ལས་ཀ་ཅིག་མ་བསྐུལ་ནས་བྱ་བ་ཅིག་མ་བྱས་ན་བསྡད་ས་ཡོད་མ་རེད། ཡང་ན་ཁོས་ཅིག་ཟ་དགོས་ཀྱི་རེད་པ། ཅིག་གོན་དགོས་ཀྱི་རེད་པ། ཅིག་འགྲོ་སྟངས་ཅིག་འཚོལ་དགོས་ཀྱི་རེད་པ། ཨ་ན་དགོན་པའི་ལས་ཀ་ལས་དགོས་རེད། ཨ་ན་དགོན་པ་ལ་དཔེ་ཆ་ཁྲིད་དགོས་རེད། ཡང་ན་མཁས་པའི་གོ་ས་ཐོབ་ཅིག་རང་རང་སོ་སོ་གཟི་བརྗིད་དང་ལྡན་པའི་ཐོག་ནས་འཚོ་བ་སྐྱེལ་ཡ་ཅིག་ཡོང་དགོས་རེད། ཡང་ན་དགོན་པའི་གི་ད་ལྟ་ཨ་ནི་ཨ་བོ་མགོ་ཤད་བྱས་ནས་འགྲོ་དགོས་ཀྱི་ཡོད་ན་འདྲ། ཁང་པ་རྒྱབ་ས་ལ་འགྲོ་དགོས་ཀྱི་ཡོད་ན་འདྲ། ཨ་ན་སྡུག་ས་ནས་བཤད་ན་ཡ་གི་ག་རེ་ཟ། ག་རེ་ཟ། འབྲོག་ལས་ནང་ལ། དགོན་པ་འབྲོག་པ་ནང་འགྲོ་ཡ་ཞིག་འདུག་ག་རེ་ཟ། ཁ་ཤུ་ནང་ད། འདི་སེར་ཤུལ་ཟེར་ན་ཁ་ཤུ་ནང་ད། ཁ་ཤུ་ནང་ད་འགྲོ་མཁན་གྲངས་ཆགས་ཀྱི་རེད། དེ་ནི་དེ་ལས་དྲག་རུ་ཕྱིན་སོང་ན་ཕ་རི་ཚོང་ཁང་ནང་འགྲོ་མཁན། རེད་བ་ཡ། དགོན་པ་སོ་སོའི་ནང་ནས་གཅིག་པ་ཆགས་ཀྱི་རེད། དངོས་གནས་དྲང་གནས་རེད་ད། དེ་ད་ག་རང་མ་འོངས་པ་ལ་ད་ག་རང་འགྲོ་གི་རེད་མ་གཏོགས། ད་ལྟ་ནང་བཞིན་ནི་ང་སློབ་གཉེར་བ་རྐྱང་རྐྱང་བྱས་ནས་བསྡད་ས་ཅིག་ཡོད་མ་རེད། ཁོ་ཡར་ཅིག་ཐོན་འགྲོ་གི་རེད། ཁོ་རང་ཡར་ཅིག་བུད་འགྲོ་གི་རེད། བྱས་ཡོད་མ་རེད། དེའི་མཚམས་ནས་ཁོ་ལས་ཀ་ཅིག་མ་ལས་ན་བསྡད་ཐུབ་གི་མ་རེད། ཡང་མིན་ན་སྐུ་མཚམས་ཞུ་དགོས་རེད། ཨ་ནི་སྐུ་མཚམས་ཞུ་ཐུབ་གི་ཡོད་མེད་གང་ཤེས། ཞུ་ཐུབ་མཁན་རེ་རེ་གཉིས་རེ་མ་གཏོགས་ཡོང་གི་མ་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་སོ་སོའི་མ་འོངས་པའི་ཨ་ནི་སོ་སོའི་གི་མདུན་ལམ་དང་དུས་ཚོད་ལ་བསམ་བློ་བཏང་བྱས་ཨ་ནི་ད་ལྟ་བསླབ་པ་སློབ་གཉེར་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་གསུང་གི་ཡོད་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་དཀའ་སྤྱད་སྡུག་རུས་བཟོད་པར་གྱིས་ཤིག་འོང་གསུངས་འདུག་སེ། ཨོ་ད་ད་ལྟ་ཚིགས་བཅད་གཅིག་སྐྱོར་གི་ཡིན་ད། ཉིན་རེ་ཟས་ཀྱང་མི་འབྲལ་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་ཡིན་པའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་འོང་གསུངས་པ་རེད། དངོས་གནས་དྲང་གནས་རེད། ང་རང་ཚོ་དང་པོ་བཤད་གྲྭ་འདི་ཚོའི་གི་ནང་ལ་ཡར་ཐོན་ཡོང་མཁན་ཚང་མ་མཁས་པ་བྱེད་དགོས་བསམ་མཁན། སློབ་སྦྱོང་བྱེད་དགོས་བསམ་མཁན། གྲ་སྒྲིག་ཆེན་པོ་ཞིག་ཁུར་ནས་འགྲོ་དགོས་བསམ་མཁན་ཅིག་མ་གཏོགས་ང་སྐྱོ་པོ་བྱས་ནས་འགྲོ་དགོས། ངས་ཅི་གང་མི་ཤེས་མཁན་བྱས་ནས་འགྲོ་དགོས་བསམ་མཁན་གཅིག་ཀྱང་ཡོད་མ་རེད། ཉི་མ་ཁ་ཤས་ཅིག་ལ་ཤུགས་ཞེ་པོ་ཅིག་རྒྱག་ག་བྱས་ནས། དེ་ནས་གང་འཚམ་ཅིག་ནས་ད་ཁྱོད་ནི་མགོ་དང་རྐང་པ་གཉིས་ག་ཡོད་ཧ་མ་གོ་མཁན་བྱས་ནས་གཉིད་སྡོད་མཁན་དེ་འདྲས་མང་པོ་ཡོད་རེད། དེ་འདྲས་བྱེད་ཀྱི་མི་འདུག་རེད་བ་ཡ། དངོས་གནས་དྲང་གནས་ཡིན། སློབ་སྦྱོང་བྱེད་ཟེར་ཡ་དེ་ཉི་མ་རྟག་པར་རེ་ཞིག་ཉི་མ་ནས་ཉི་མ་མཐུད་ནས་ཟླ་བ། ཟླ་བ་ནས་ཟླ་བ་མཐུད་ནས་ལོ། ལོ་ནས་ལོ་མཐུད་ནས་ལོ་13 14། ཁྱེད་རྣམ་པ་འདྲ་བྱས་ན་མ་མཐའ་ཡིན་པའི་བཤད་གྲྭ་འདི་ནང་ནས་ལོ་15་ལ་སློབ་སྦྱོང་བྱས་ན་བཀའ་པོད་ལྔ་མཇུག་རྫོགས་ཀྱི་ཡོད་རེད། ད་ལྟ་བཤད་གྲྭ་འདི་ནང་ནས་བཀའ་པོད་ལྔ་མཇུག་རྫོགས་ནས་ཨ་རེ་ཁ་སང་འདི་མཛོད་འཛིན་གྲྭ་ལོ་རྗེས་མ་ལ་ཐོན་འགྲོ་མཁན་དེ་ཚོ་ལོ་15་ཆགས་ཀྱི་ཡོད་རེད། སློབ་སྦྱོང་བཤད་གྲྭ་འདི་ནང་ལ་ཡ་བསྡུས་གྲྭ་ནས་འགོ་བཙུགས་ཏེ་ལོ་15་ཆགས་ཀྱི་ཡོད་རེད། ལོ་15་ནང་ལ་སློབ་སྦྱོང་རྫོགས་ཀྱི་ཡོད་རེད། ང་ཚོ་དེ་རྗེས་མ་ལ་བཤད་ན་ད་ཏོག་ཙམ་དེ་ལས་མགྱོགས་རུ་འགྲོ་ཐུབ་ཡ། ལོ་13་14་ནང་ལ་ཚར་ཐུབ་ཡ་གི་བསམ་བློ་བཏང་གི་ཡོད་རེད། ཡ། དེ་དཔེ་ལོ་ཉུང་ཉུང་ཡག་པོ་རེད། གྲྭ་ས་ལ། ལོ་23་རེད། ག་བ་ལས། ལོ་23། མི་ཚེ་ཕྱེད་ཀ་རེད་ད། ཧ་གོ་གི་འདུག་ཨ། མི་ཚེ་ཕྱེད་ཀ་ཅིག་ལོ་23། ད་དུང་ཚར་ལ་མ་ཚར་ལ་བྱས་ནས་བསྡད་ཡོད་རེད། དགེ་ལུགས་རྒྱུགས་སྤྲོད་རྒྱུགས་འཕྲོད་ལ་མ་འཕྲོད་ལ་དེ་འདྲ་ཚར་གཅིག་གཉིས་ཅིག་ཆགས་སོང་ན་ལོ་25། 27། 28་དེ་འདྲ་ཆགས་འགྲོ་གི་རེད། དེ་འདྲའི་གི་རིང་གང་ལ་སློབ་སྦྱོང་བྱེད་ཀྱི་དགེ་བཤེས་བཏང་གི་ཡོད་རེད་མ་གཏོགས། ད་ལས་སླ་པོ་ཞེ་པོ་ཅིག་བཏང་བཞག་ཡ་ད་དེ་བ་ལ་འགྲོ་ཡ་ག་བ་ཡོད་རེད། ད་དངོས་གནས་དྲང་གནས་འགྲོ་ཡ་ཡོད་མ་རེད། ཡ་གི་ལ་བསྡད་ཚར་བའི་རྗེས་ལ། ཡང་ན་དཔེ་ཆ་ལྟ་ཐུབ་དགོས་ཀྱི་རེད། ཡང་ན་ལས་ཀ་ལས་ས་ལ་འགྲོ་དགོས་ཀྱི་རེད། གཅིག་མ་བྱས་ན་རྩ་བ་ཉིད་ནས་ཐོ་འདི་གང་བཞག་གི་མ་རེད། མི་གཅིག་བཞག་གི་མ་རེད། བྱ་བ་ལས་ཀྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། འཁོར་ལོ་གསུམ་ཡིན། མཚམས་བསྡད་མཁན་ཅིག་ཡོད་རེད། དེ་དམིགས་བསལ་ཡོད། དེ་མ་ཡིན་པ་སློབ་གཉེར་བ་ཅིག་ཡོད་རེད། དེ་ཁོ་རང་སློབ་གཉེར་བ་རང་རེད། དེ་མ་ཡིན་པ་ཅིག་ཡོད་རེད། ངེས་པར་དུ་ལས་ཀ་ལ་རྒྱབ་བཞག་ཡོད་རེད། ག་བ་ཡིན་ན་འདུག་ལས་ཀ་གཅིག་ལ་རྒྱབ་བཞག་ཡོད་རེད། ཚེམ་བུ་རྒྱག་ས་ཡོད་རེད་བ། ད་ཡི་གེ་གྲྭ་སར་བསྡད་ན་མང་པོ་ཡོད་རེད། ད་ཚན་རིག་གི་ལས་ཀ་བྱེད་ས་ཡོད་རེད། ཚེམ་བུ་རྒྱག་ས་ཡོད་རེད། ཨར་པོ་རྒྱག་ས་ཡོད་རེད། འོ་ད་གློག་ཀླད་ཀྱི་དེ་བྱེད་ས་ཡོད་རེད། འདྲ་མི་འདྲ་སྨན་ཁང་ཡོད་རེད། ཟ་ཁང་ཡོད་རེད། མགྲོན་ཁང་ཡོད་རེད། སྡེ་ཚན་འདྲ་མི་འདྲ་ཡོད། གྲྭ་པ་700་800་ལས་ཀ་ལ་བཏང་བཞག་ཡོད་རེད། གྲྭ་ས་ཆེ་ས་དུ་བ་ནི། དེ་འདྲ་རེད། བྱས་ཙང་འོ་དེ་འདྲ་བྱས་ཡོང་དུས་གོང་ལ་ང་ཚོ་ཡང་ད་ག་རང་ཨ་ནི་སྐོར་ཆགས་ཀྱི་རེད། ད་དེ་བྱེད་དུས་ཨ་ནི་ད་ལྟ་རྣམ་པ་ཚོས་བསམ་བློ་བཏང་དགོས་རེད། ཞག་གསུམ་ལོན་ཚེ་རྗེས་མེད་ཡིན་པའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འགྱུར་བའི་བརྩོན་པ་ཆུ་བོའི་རྒྱུན་ཞིག་བྱས་ནས་ལོ་20་30་འདུག་བྱས་ནས་འགྲོ་མ་ཐུབ་པ་ཡིན་ན་ལོ་15་20་ངས་སློབ་སྦྱོང་བྱེད་དགོས་བསམ་པ་ཅིག་ངེས་པར་དུ་དགོས་རེད་མ་གཏོགས། ལོ་གཅིག་གཉིས་ཀྱི་སློབ་སྦྱོང་བྱས་ནས་ང་ཚོ་འདི་གཞིས་དགོན་དེ་ཚོའི་བྱེད་སྟངས་བྱས་ནས། གཞིས་དགོན་དེ་ཚོ་ལས་སླ་པོ་རེད་འདུག་ལོ་གཅིག་ཙམ་གཅིག་གི་ཚེ་ལ་ཡ། ཨ་ནི། ཆོ་ག་ཕྱག་ལེན་འདྲ་ཅིག་སྦྱངས་ཚར་དུས་དེ་ནས་ལྐོག་ཟ་ཅིག་སློབ་སྦྱོང་མཐར་ཕྱིན་ཚར་འདུག་གོ། དགེ་བཤེས་བཏང་ཚར་འདུག་ལོ་གཅིག་ཙམ་མཚམས་ནས་དེ་ནས་དགེ་བཤེས་བཏང་ཅིག་ད་འགྲོ་ཡ་རེད་འདུག་ཨ་ནི། འོ་དེ་འདྲ་རེད། དེ་འདྲ་མ་རེད་པ། དེ་འདྲའི་གཅིག་གི་འབྲས་བུ་ཡང་ཐོན་གི་མ་རེད། དྲང་མོ་བཤད་ན་ད། ཁོ་རང་ཨ་ནི་ཆོ་ག་ཕྱག་ལེན་འདྲ་ཅིག་བྱས་ནས་འགྲོ་གི་ཡོད་ན་རང་མགོ་བུ་ཚ་ཅིག་ཡོང་གི་བྱེད་མ་གཏོགས་སྤྱི་ཚོགས་ཀྱི་ཞབས་ཕྱི་ཡོང་གི་མ་རེད། མི་རིགས་ཀྱི་ཞབས་ཕྱི་ཡོང་གི་མ་རེད། ཆོས་ལུགས་ཀྱི་ཞབས་ཕྱི་ཡོང་གི་མ་རེད། ག་གེ་ཅིག་ཡོང་གི་མ་རེད། ད་ལྟོ་ཟ་མཁན་ཅིག་རང་རེད་ད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་གཟབ་གཟབ་དེ་འདྲའི་གི་ཐོག་ལ་ངེས་པར་དུ་གཟབ་གཟབ་གནང་དགོས། འོ་འདུག་སེ་རེད།